དེ་ད་ལྟ་དེ་རིང་དམིགས་སུ་རྒན་རང་ལ་ད་ངས་དེ་ལ་ད་མུ་མཐུད་ནས་ཤུགས་རྒྱོབ་ཨ་ཟེར། ལགས་སོ། བཀའ་དྲིན་དེ་ཡིན། དངོས་གནས་ཡིན། དེ་སྐོར་ནས་ཅིག་འདྲ་ཡོང་རེད། ལགས་སོ། ད་ཅིག་ཤིང་ཤིང་ད་ཅིག་ག་ཐུག་ལན་རྒྱག་གོ། ལགས་སོ་ལགས་སོ། 二维码。 二维码ལ་གསང་བ་ཨང་གྲངས། ཨོ་ད་ག་རེད། འགྲིག་རེད། 收藏。 收藏ཟེར་དུས་ཙམ་པ་བདག་ཉར། བདག་ཉར་ཟེར་ན་ཉར་ཚགས་ཟེར་ན། ཉར་ཚགས་ཟེར་ན། 点赞。 点赞ཟེར་བའི་དགའ་རྟགས། དགའ་རྟགས། ཨོ་དགའ་རྟགས་ཟེར་ན་འགྲིག་གི་རེད། ལགས་སོ། དེ་ནས་红包。 红包ལ་ཁུག་མ། ཁུག་མ་རེད་བ། 电视。 རླུང་འཕྲིན། 电影。 电影། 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 电影རླུང་འཕྲིན་ཟེར་མ་རེད་ད་དེ། གློག་བརྙན་རེད་བ། གློག་བརྙན། ཨོ་གློག་བརྙན། ལགས་སོ། ཨོ་ཡ། 遥控。 ཡོག་རྒྱང་འཛིན། རྒྱང་འཛིན་རེད་བ། ཨོ་དེ་ནས་ཁྱེད་ལ་བསམ་ཚུལ་གསུང་ཡག་ཡོད། སྤྱིར་བཏང་ནམ་རྒྱུན་ད་དེ་ཉི་མ་ཁ་ཤས་ཀྱི་རེད་དེ་རྒན་རང་ལ་ད་ཅིག་ག་འདྲས་ཟེར་དགོས་རེད། དོ་ཁུར་ཟེར་དགོས་རེད་བ། ནམ་རྒྱུན་ད་འདུག་སེ་བསྡད་དུས་ཙམ་པ་མི་སེར་གྱི་ཡང་ཅིག་ང་ཚོའི་གི་སྐད་དང་ཡི་གེ་གི་ཐོག་ནས་ཡང་དར་སྤེལ་སོར་ཡག་པོ་བྱེད་ཀྱི། ད་ང་རང་ལ་ཡང་གནས་ན་ཡང་དེ་འདྲའི་གི་ཐོག་ནས་ཡང་ཕྱག་ལས་དེ་འདྲ་བྱེད་མཁན་ཡིན་པ། དེ་རིང་ད་དམིགས་སུ་སོ་སོ་ཐུག་ག་ཡོང་པས། ཁ་ཐུག་གོ་རུ་སོ་སོ་ཐུག་ག་ཡོང་པས་ན། བཀའ་དྲིན་ཆེ། བཀའ་དྲིན། དངོས་གནས་ཡིན། སོ་སོ་གི་འདྲའི་ལས་ཀ་ཡག་པོ་བྱེད་དུས་ཙམ་པ་དེ་ང་རང་ལ་ད་ཅིག་དེ་སྒང་ལ་དགའ་ཕྱོགས་ཡོད་མཁན་ཅིག་ཡོང་དུས་ཙམ་པ་ཨ་ཡག་པོ་འདུག་ཨ་བསམ་ས་ཅིག་དང་དགོང་དག་རྐང་བཙུགས་ནས་སོ་སོ་ཐུག་ག་ཡོང་རྗེས་དེ་ནས་སོ་སོ་ལ་ད་ཅིག་ལག་རྟགས་ཅིག་ཁྱེར་ཡོད། རྐང་བཙུགས་ནས་ང་ཚོའི་གི་ཐོན་རྫས། ད་དེ། ད་དེ། རུས་པ་ཡང་རྨོ་དགོས། མ་ཡི་ས་ཁུག་ཡང་ རྨོ་དགོས། ད་དེ་ག་རེ་ཟེར་ན་སོ་སོའི་གི་ཕ་ཡུལ་དང་ཕ་སྐད། ད་ཅིག་ག་འདྲ་གི་དཀའ་ངལ་ག་འདྲ་ཅིག་ཡོད་ནི་ཡིན་ནའི་ལས་ད་དེ་ཡག་པོ་སྦྱང་དགོས་ཟེར་བའི་གི་ང་ཚོ་ལ་དྲན་སྐུལ་བྱེད་ཀྱི་ཡོད་རེད་བ། ལགས་སོ། དེ་དཔེར་ན་ཕ་སྐད་དེ་རུས་པ་ལྟ་བུ་ཡིན་ནའི་ལས་ད་ང་ཚོ་གི་གལ་སྲིད་དེ་རུས་པ་ཡིན་ནའི་ལས་ང་ཚོ་གི་མེ་སྒྱུར་གཏོང་གི་རེད་ཟེར་གི་རེད་བ། ད་དེ་མེ་སྒྱུར་གཏོང་མ་ཐུབ་ནའི་ལས་ང་ཚོ་གཏོང་རྒྱུ་རེད་བ། ད་དེ་ཨ་ནི་མ་ཡུལ་དེ་ཡིན་ནའི་ལས་དཔེར་ན་ས་ནང་ལོགས་གི་ད་ས་རྒོད་པོ། ད་ཅིག་ས་མཁྲེགས་པོ་བཟོ་གི་རེད་བ། ཨོ་དེ་འདྲས་ཅིག་ཡིན་ཙང་། གལ་སྲིད་ང་ཚོ་གི་མ་ཡུལ་དེ་ས་རྒོད་པོ་ཅིག་ཡིན་ན་ལས་ང་ཚོ་གི་ཡིན་གཅིག་མིན་གཅིག་ད་དེ་རྨོ་དགོས་ཟེར་གི་ཡོད་རེད། གལ་སྲིད་ས་རྒོད་པོ་དེ་ང་ཚོ་གི་མ་རྨོ་བ་ཡིན་ན་ཨ་ནི་དུ་དུ་བྱས་རྗེས་ཨ་ནི་དེ་བས་ཁོ་ར་རྨོ་མཁན་མེད་པ་ཙམ་པ་ད་རྡོག་རྡོག་བྱས་པ་ཡིན་ན་བོད་ཡིག་དེ་ལས་མེད་པ་ཆགས་ཡོང་གི་རེད་བ། ཨོ་དུ་ཙི་གི་ད་ཅིག་ནང་དོན་རེད་ཅིག་དེ་བྱས་རྗེས་སོ་སོའི་གི་ད་ཤག་གི་ད་ཅིག་དྲ་བའི་གི་ཐད་གཏོང་དེ་བརྒྱུད་ནས་གི་དུ་ཙི་བྱེད་དུས་ང་རང་ལས་ད་ཅིག་མི་སེར་ང་རང་ལས་དེ་ག་དཀའ་ལས་རྒྱག་མཁན་ཅིག་ཡིན་ཙང་ཡག་པོ་ཅིག་འདུག་བསམ། ད་རེས་རྐང་བཙུགས་ནས་སོ་སོ་ལ་ད་ཅིག་ལག་རྟགས་བཟོ་རེ་ཅིག་ཡིན། དེ་སོ་སོ་ལ་རྐང་བཙུགས་ནས་ལག་རྟགས་ཕུལ། ཨོ་ཡ་བཀའ་དྲིན་ཆེ། ཡ་རྒན་ངེད་གཉིས་མཉམ་དུ་པར་ཅིག་རྒྱག་དགོས་རེད། དེ་ཡིན། ད་ལྟ་ང་ཚོ་ང་རང་ཡིན་ན་དེ་ཐོན་རྫས་ཀྱི་དེའི་བཟོ་མཁན་དང་དེ་ཚོ་སྐོར་འགན་མི་འཁྲི་ཐོག་ཡ་ས། མགར་གྱི་རྒྱུན་འཛིན། མགར་གྱི་གསེར་དངུལ་ཟངས་རེད། ད་ལྟ་གི་དེའི་སྐོར་ལ་རིགས་མང་པོ་ཡོད་རེད། ད་ང་ཚོ་མང་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། དེ་ད་ལྟ་དེ་རིང་དམིགས་སུ་རྒན་རང་ལ་ད་ངས་དེ་ལག་རྟགས། མུ་མཐུད་ནས་ཤུགས་རྒྱོབ་ཨ་ཟེར། ལགས་སོ། བཀའ་དྲིན་ཆེ། དེ་ཡིན། དངོས་གནས་ཡིན། སེམས་པ་དགའ་ཚོར་མི་ རེད་རེད་རེད་རེད། ཨོ་འདུག་སེ་རེད་ཤག་ད་ང་ཚོའི་ད་ལྟའི་ཐད་གཏོང་ནང་ཡོད་མི་དང་ཆ་ཚང་གི་ད་ལྟ་འདི་དྲན་སྐུལ་ཉིད་དུ་བྱས་ནས་ཡང་ནི་ཆ་ཚང་གི་ལས་སུ་བློ་སྦྱོང་ཚོར་སོ་སོ་གི་འཇོན་པའི་གི་ཡག་པོ་ཅིག་བྱས་ན་དངོས་གནས་ཡག་པོ་འདུག་བསམ་ཤག་ཨ་ནི་ངས་དེ་རིང་རྐང་བཙུགས་ནས་རྒན་ཁྱེད་རང་ལ་ཐུག་ག་ཅིག་ཡོང་བས། ལགས་སོ། དམིགས་སུ་ཁྱེད་རང་ཡིན་ད། ལགས་སོ་ཡ། ཨོ་འདུག་སེ་ཡིན། ད་ཡིན་བདེ་ལེགས། ཡ།